ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོའི་ཟླ་བ་7པའི་ཚེས་7རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་རེས་གཟའ་ཉི་མའི་ཉིན་ཏེ་སྤྱི་ཟླ་7པའི་ཚེས་6ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཡིན་པ་དང་། ༸གོང་ས་མཆོག་གི་འཁྲུངས་སྐར་དང་བསྟུན་ནས་བོད་པ་གནས་སྡོད་བྱེད་སའི་འཛམ་གླིང་གི་ས་ཁུལ་མང་པོ་ནས་༸གོང་ས་མཆོག་གི་འཁྲུངས་སྐར་ལ་བརྩི་སྲུང་བྱས་ཡོད་པ་མ་ཟད། བོད་ནང་ཁུལ་དུ་ཡང་འཁྲུངས་སྐར་བརྩི་སྲུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་ལ་དྭགས་སུ་༸གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་གི་སྔོན་འགྲོའི་གསུང་ཆོས་སྐབས་སུ་ཆོས་ཞུ་བ་འབུམ་གཅིག་ལྷག་གིས་༸གོང་ས་མཆོག་གི་འཁྲུངས་སྐར་བརྩི་སྲུང་བྱས་ཡོད་པ་དང་། ཡང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྲིད་སྐྱོང་བ་བློ་བཟང་སེང་གེ་དང་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོ་བོར་བྱས་པའི་གཞུང་མང་གཉིས་ཀྱིས་༸གོང་ས་མཆོག་གི་འཁྲུངས་སྐར་ལ་བརྩི་སྲུང་བྱས་ཡོད་པ་དང་། དེར་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་ཟ་མ་དང་འབྲུ་རིགས་ཀྱི་བློན་ཆེན་ཇེ་སི་བྷ་ལེ་ཕེབས་ཡོད་པ་རེད། མངའ་སྡེའི་གཞུང་དང་མི་མང་གིས་༸གོང་ས་མཆོག་གནས་འདིར་མུ་མཐུད་དུ་བཞུགས་པའི་རེ་བ་ཡོད་ཅེས་གསུང་བཤད་གནང་ཡོད་པར་མ་ཟད། བོད་མི་སྐྱབས་བཅོལ་བ་ལ་ཟད་གྲོན་ཆག་ཡང་དང་བཞུགས་སྒར་གྱི་གཞུང་ལམ་ཡར་རྒྱས་གཏོང་བར་ཧིན་སྒོར་འབུམ་300གནང་རྒྱུ་ཡིན་པ་དང་། འགྲུལ་སྐྱེལ་རླངས་འཁོར་གསར་པའི་ཞབས་ཕྱི་ཞིག་ཀྱང་འགོ་འཛུགས་བྱེད་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་འདུག། As a right given by you by the government of Himachal Pradesh. ད་དུང་བློན་ཆེན་གྱིས་སྐུ་སྒེར་གྱི་ངོས་ནས་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོའི་ཆེད་དུ་སྐུའི་འཁྲུངས་སྐར་གྱི་རྔན་པ་ལ་ཧིན་སྒོར་འབུམ་གཅིག་གནང་རྒྱུ་ཡིན་པའི་གསུང་བཤད་ཡང་གནང་ཡོད་པ་རེད། ཡང་འཁྲུངས་སྐར་གྱི་ཉིན་མོ་ལ་བོད་ནང་ལོགས་སུ་ས་ཆ་མང་པོ་ནས་༸གོང་ས་མཆོག་གི་སྐུ་པར་གྱི་མདུན་དུ་མཆོད་པ་བཤམས་པ་དང་བསང་གསོལ་གཏོང་བ་ལ་སོགས་པའི་བྱེད་སྒོ་མང་པོ་སྤེལ་ཡོད་པའི་གནས་ཚུལ་ཐོན་འདུག། བོད་རིག་པར་ཞིབ་འཇུག་མཁས་པ་ཨ་རི་བ་ཞིག་རྒྱ་ནག་ལ་འགྲོ་བའི་ཐོངས་མཆན་སྤྲད་ཡོད་ཀྱང་། དངོས་སུ་རྒྱ་ནག་ལ་འབྱོར་བའི་སྐབས་སུ་གནམ་ཐང་ནས་ཕྱིར་ལོག་བཏང་ཡོད་པའི་གནས་ཚུལ་ཐོན་འདུག། རེས་གཟའ་སྤེན་པའི་ཉིན་གནས་ཚུལ་ཐོན་པ་ལྟར་ན། ཨ་རིའི་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོའི་བོད་རིག་པར་ཞིབ་འཇུག་པ་སྐུ་ཞབས་ཨེ་ལེ་ཨོ་ཐི་སྤེ་ལིན་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་གནམ་ཐང་དུ་འབྱོར་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ཁང་ཆུང་ཞིག་གི་ནང་དུ་ཁྲིད་ནས་ཆུ་ཚོད་1དང་ཕྱེད་ཀ་ཙམ་ལ་འདྲི་གཅོད་བྱས་འདུག། སྐུ་ཞབས་ཨེ་ལེ་ཨོ་ཐི་ལ་རྒྱ་ནག་ལ་འགྲོ་ཆོག་པའི་ཐོངས་མཆན་ཡི་གེ་ཡོད་ཀྱང་། རྗེས་སུ་ཉེན་རྟོག་པས་ཐོངས་མཆན་ཡི་གེའི་སྟེང་དུ་ཁྲམ་བྱ་འཐེན་ཏེ། ཐོངས་མཆན་དེ་རྩིས་མེད་ཡིན་པའི་ཐེལ་ཙེ་བརྒྱབ་ནས་ཁོང་གནམ་ཐང་ནས་ཕྱིར་ལོག་བྱས་འདུག། སྐུ་ཞབས་ཨེ་ལེ་ཨོ་ཐི་གྱིས་ཁོང་ཉིད་ཕྱིར་ལོག་པའི་གནས་ཚུལ་ཞིབ་ཕྲ་འགྲེལ་བཤད་བརྒྱབ་མེད་ཀྱང་། ཁོང་ཉིད་བོད་རིག་པར་ཞིབ་འཇུག་བྱེད་མཁན་ཞིག་ཡིན་པའི་ཆ་ནས་མ་ཡིན་པར། ཡུ་གུར་བའི་དགེ་རྒན་ཆེན་མོ་ཨེ་ལམ་ཐོ་ཏེ་ལ་འབྲེལ་བ་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཨེ་ཇིབ་ཀྱི་སྲིད་འཛིན་ཨབ་དུ་ཧྥ་ཐ་གྱིས་བཤད་པ་ཡིན་ན། ཟླ་བ་སྔོན་མའི་ནང་ལ་བཀག་ཉར་བྱས་ཡོད་པའི་ཨལ་ཇི་ཟི་ར་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་དེ་གསུམ་ཁྲིམས་ཁང་གིས་ཁྲིམས་ལ་སྦྱོར་བ་ལས་ཕྱིར་ཕུད་བཏང་ན་བསམ་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཨེ་ཇིབ་ཀྱི་རྒྱལ་ས་ཁའེ་རོ་ན་ཡོད་པའི་ཁྲིམས་ཁང་ཞིག་གིས་ཨོ་སི་ཁྲི་ལི་ཡ་ནས་ཡིན་པའི་གསར་འགོད་པ་ཞིག་དང་ཁ་ན་ཌ་ནས་ཡིན་པའི་གསར་འགོད་པ་ཞིག། ད་དུང་ཨེ་ཇིབ་ནས་ཡིན་པའི་གསར་འགོད་པ་བཅས་མི་གསུམ་ལ་ཟླ་བ་སྔོན་མའི་ཚེས་23ཉིན་ལོ་7རེ་ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག། དེར་བརྟེན། རྒྱལ་ཁབ་གཞན་གྱི་སྲིད་གཞུང་མང་པོ་དང་གསར་འགོད་པ་དང་གསར་འགོད་རང་དབང་ཚོགས་པ་ཁག་གིས་ཨེ་ཇིབ་ཀྱི་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་པ་མ་ཟད། ཨེ་ཇིབ་མི་མང་གིས་ཀྱང་གཞུང་ལ་ངོ་རྒོལ་བྱེད་ཀྱིན་ཡོད་པ་རེད། ཨེ་ཇིབ་གཞུང་གིས་ཨལ་ཇི་ཟི་ར་གསར་འགྱུར་ལས་ཁུངས་སྒོ་བརྒྱབ་པའི་རྗེས་སུ། ད་དུང་གསར་འགོད་པ་དེ་དག་གིས་གསར་འགོད་ཀྱི་ལས་ཀ་བྱེད་ཀྱིན་ཡོད་སྟབས། ཁོང་རྣམས་ཁའེ་རོ་མགྲོན་ཁང་ནས་འཛིན་བཟུང་བྱས་ཏེ་ཁྲིམས་ཐག་བཅད་ཡོད་པ་མ་ཟད། ཁྲིམས་ཁང་གིས་ལྕགས་དྲ་ཆེན་པོ་ཞིག་གི་ནང་དུ་བཅུག་ཡོད་ཅིང་། གསར་འགོད་པ་གྷི་རེ་ཚི་གྱི་སྤུན་མཆེད་ཀྱིས་བཤད་པ་ཡིན་ན། ཨེ་ཇིབ་མི་མང་ལ་དགོས་པ་ནི་གསར་འགོད་པ་ལྕགས་དྲ་ནང་དུ་བཅུག་ཡོད་པའི་ཨེ་ཇིབ་ཀྱི་སྣང་བརྙན་ཞིག་མ་རེད་ཅེས་གསལ་བཤད་བྱས་ཡོད་པ་རེད། ཉེ་ཆར་ཕ་ལི་སི་ཐན་གྱི་གཞོན་སྐྱེས་ཤིག་བཙན་ཁྲིད་བྱས་ཏེ་བསད་ཡོད་པའི་དོན་རྐྱེན་དེ་དང་འབྲེལ་བའི་ཇུ་ཡི་ཤི་མི་གསུམ་ཨི་ཟི་རེལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཨི་ཟི་རེལ་གྱི་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ལྟར་ན། ལོ་16ལ་ལོན་པའི་མོ་ཧ་མོ་དི་ཨ་བུ་གསོད་མཁན་དག་ནི་ཚད་ལས་བརྒལ་བའི་ཇུ་ཡི་ཤི་ཚོགས་པ་ཞིག་གི་ཁོངས་མི་ཡིན་པ་དང་། ཁོང་ཚོ་ནི་མི་རིགས་རང་བཞིན་གྱི་ལྟ་བ་ཤུགས་ཆེན་པོ་འཛིན་མཁན་ཡིན་པའི་འགྲེལ་བརྗོད་བྱས་འདུག། སྔོན་ཆད་ཕ་ལི་སི་ཐན་གྱི་ཕྱོགས་ནས་ཡང་ཨི་ཟི་རེལ་གྱི་གཞོན་སྐྱེས་ཁ་ཤས་འཛིན་བཟུང་བྱས་ཡོད་པར་མ་ཟད། མཐའ་མར་ཁོང་ཚོ་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཉེན་རྟོག་པས་བཤད་པ་ཡིན་ན། ཐེངས་འདིའི་དོན་རྐྱེན་དེ་ནི་སྔོན་གྱི་དོན་རྐྱེན་ལ་དགྲ་ཤ་བླངས་པའི་རྣམ་པ་ཞིག་འདུག་ཅེས་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་འདུག། ཨི་ཟི་རེལ་གྱི་སྲིད་བློན་པན་ཇི་མིན་ནཱ་ཐན་ཡ་ཧུ་གྱིས་བཤད་པ་ཡིན་ན། ཕ་ལི་སི་ཐན་གྱི་འགོ་ཁྲིད་ཚོས་ནུས་ཤུགས་ཡོད་ཚད་བཏོན་ནས་ཨི་ཟི་རེལ་གྱི་གཞོན་སྐྱེས་དེ་གསོད་མཁན་གྱི་ཉེས་ཅན་པ་འཛིན་བཟུང་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ར་ཤི་ཡ་ལ་དགའ་ཞེན་ཆེ་བའི་ཁ་བྲལ་རིང་ལུགས་པ་ཚོས་བཙན་བཟུང་བྱས་ཡོད་པའི་ཡུ་ཁི་རན་གྱི་ས་ཆ་གལ་ཆེན་སི་ལོ་ཝན་སི་ཀི་གྲོང་ཁྱེར་ཟེར་བ་དེ་ཡུ་ཁི་རན་གྱི་དམག་མིས་ཚུར་ལེན་ཐུབ་ཡོད་པའི་གནས་ཚུལ་སྤེལ་འདུག། གཞུང་ཕྱོགས་ནས་བཤད་པ་ཡིན་ན། ཡུ་ཁི་རན་གྱི་གྲོང་ཁྱེར་བཞི་གྱེན་ལོག་པའི་ལག་ནས་ཚུར་ལེན་ཐུབ་ཡོད་པར་བཤད་ཡོད་པ་མ་ཟད། གྱེན་ལོག་པའི་མེ་མདའ་ལ་སོགས་པའི་གོ་མཚོན་མང་པོ་རག་ཡོད་པའི་གསལ་བསྒྲགས་སྤེལ་འདུག། གྱེན་ལོག་པའི་འགོ་ཁྲིད་ཀྱིས་ཀྱང་ཐེངས་འདིར་ཁོང་ཚོ་ལ་ཕམ་ཉེས་བྱུང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། གསར་འགོད་པས་བཤད་པ་ཡིན་ན། ད་དུང་ཡུ་ཁི་རན་གྱི་གྲོང་ཁྱེར་ཌེན་སི་ཁིའི་ནང་དུ་གོ་མཚོན་ཐོགས་ཡོད་པའི་གྱེན་ལོག་པ་རྣམས་རང་དབང་གི་སྒོ་ནས་འགྲོ་སྐྱོད་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ལ་དྭགས་ཀྱི་དཔལ་དུས་ཀྱི་འཁོར་ལོའི་གསར་འགྱུར་ལ་རྒྱལ་བ་རིན་པོ་ཆེས་དབུ་བཞུགས་ཀྱི་སྒོ་ནས་དཀྱིལ་འཁོར་གྱི་ཐིག་རིས་ཆ་ཚང་བསྒྲུབས་ནས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་འགོ་ཚུགས་ཡོད་པ་མ་ཟད། དེ་རིང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་སྔོན་འགྲོའི་གསུང་ཆོས་སུ་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་གནང་ཡོད་ལ། ཚེས་10ཉིན་དཔལ་དུས་ཀྱི་འཁོར་ལོའི་དབང་དངོས་སུ་བསྐུར་རྒྱུ་ཡིན་འདུག་མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།